བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་ལས་རིམ་འདི་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་པ་22དང་སྤྱི་ཟླ་དྲུག་པའི་ཚེས་པ་24རེས་གཟའ་ཟླ་བ་རེད། ལས་རིམ་འདི་ཕྲན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་བཞིན་ཡོད། དེ་རིང་གི་ལས་རིམ་ནང་དཔལ་ལྡན་སྲིད་སྐྱོང་མཆོག་ལོན་ཌོན་མཐོ་སློབ་ཏུ་བོད་མཐོ་སྒང་དང་གནམ་གཤིས་འགྱུར་ལྡོག་གི་བགྲོ་གླེང་ལྷན་ཚོགས་སུ་ལྷན་ཞུགས་གནང་བའི་སྐོར་དང་། རྒྱ་ནག་གཞུང་གི་གནོན་ཤུགས་རྐྱེན་པས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་མཆོག་ཨེ་ཤི་ཡ་ཞི་བདེ་ནང་པའི་ཆོས་ཚོགས་ཀྱི་ཚོགས་ཆེན་ཐོག་ཕེབས་ཞུགས་གནང་ཐུབ་མེད་པའི་སྐོར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་བྱང་ཨ་རིར་བོད་དོན་ཞུ་སྐུལ་སོགས་ཀྱི་ལས་རིམ་མཇུག་སྒྲིལ་བའི་སྐོར། ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་མཆོག་བོ་དྷི་གཞན་ཕན་ཚོགས་པ་དབུ་བརྙེས་ནས་ལོ་ངོ་30འཁོར་བའི་མཛད་སྒོའི་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་བའི་སྐོར་དང་། དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་པུ་རུ་ཝ་ལ་ས་སྐྱ་གཞིས་ཆགས་སུ་འཚམས་གཟིགས་གནང་བའི་སྐོར་བཅས་སྙན་སྒྲོན་ཞུས་ཡོད། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། དབྱིན་ཡུལ་བོད་རིགས་ཚོགས་པའི་གོ་སྒྲིག་འོག་ཁ་ཉིན་རེས་གཟའ་སྤེན་པའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་ལོན་ཌོན་གཙུག་ལག་སློབ་ཁང་གི་ཌར་ཝིན་གཏམ་བཤད་ཚོགས་ཁང་དུ། བོད་མཐོ་སྒང་དང་གནམ་གཤིས་འགྱུར་ལྡོག་ཅེས་པའི་བགྲོ་གླེང་ལྷན་ཚོགས་སུ་ཚོགས་ཞུགས་གནང་ཡོད་པ་དང་། ཚོགས་འདུའི་ཐོག་ལོན་ཌོན་མཐོ་སློབ་ཀྱི་གནམ་དཔྱད་ཚན་རིག་པ་གྲགས་ཅན་དང་། དགེ་རྒན་ཆེན་མོ་སྐུ་ཞབས་ཁྲིས་རེབ་ལི་ལགས་ཕེབས་གནང་ཡོད་པ་རེད། ལས་རིམ་དེ་བཞིན་བི་བི་སི་གསར་ཁང་གི་གསར་འགོད་པ་ཟུར་པ་གྲགས་ཅན་ལྕམ་སྐུ་ཨེ་མི་ལི་བུ་ཁ་ནན་ལགས་ཀྱིས་གཙོ་སྐྱོང་གནང་ཞིང་། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མཐོ་སྒང་ནི་ཨེ་ཤི་ཡའི་ཆུ་མཛོད་ལྟ་བུ་ཡིན། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་དང་པ་ཀི་སི་ཐན། བང་ལ་དེཤ། འབར་མ་སོགས་ཀྱི་མི་གྲངས་ཐེར་འབུམ་གཅིག་དང་གྲངས་ཆུང་བཞི་ལྷག་གིས་བོད་ཀྱི་གཙང་པོར་བརྟེན་ནས་འཚོ་བཞིན་ཡོད། རྒྱ་ནག་གཞུང་གིས་བོད་ཀྱི་གནམ་གཤིས་ཀྱི་འགྱུར་ལྡོག་དང་ས་ཆའི་ཐོག་འཛིན་པའི་སྲིད་བྱུས་དེ་དག་ནི་རྒྱ་ནག་གི་ནང་སྲིད་གཅིག་པུའི་གནད་དོན་མིན་པ་ངོས་འཛིན་བྱེད་མཁན་མང་དུ་འགྲོ་བཞིན་ཡོད། བོད་མཐོ་སྒང་གི་གནམ་གཤིས་འགྱུར་ལྡོག་ལ་བརྟེན་ནས་ཨེ་ཤི་ཡ་ཙམ་མ་ཟད་པར། ཐ་ན་ཤར་ཨ་ཧྥེ་རི་ཀ་དང་ཡོ་རོབ་ནང་ཤུགས་རྐྱེན་ཐེབས་ཀྱི་ཡོད་པ་སོགས་ངོ་སྤྲོད་གནང་འདུག། Rivers flowing from Tibet, and what will happen to 1.4 billion people who depend on Tibetan rivers or rivers flowing from Tibet, especially those who make their living from agriculture or fishery. If rivers dry up, they won't have livelihood. སྐབས་དེར་དགེ་རྒན་ཆེན་མོ་ཁྲིས་རེབ་ལི་ལགས་ཀྱིས་བོད་མཐོ་སྒང་གི་གནམ་གཤིས་འགྱུར་ལྡོག་ལ་བརྟེན་ནས་གོ་ལའི་ཚ་དྲོད་འཕེལ་བཞིན་ཡོད་སྟབས། གོ་ལའི་ཚ་དྲོད་ཆ་སྙོམས་ཡོང་བར་བོད་མཐོ་སྒང་གི་ཁོར་ཡུག་དེ་སྲུང་སྐྱོབ་དང་བདག་གཅེས་བྱེད་དགོས་རྒྱུ་གནད་འགག་ཆེན་པོ་ཆགས་ཡོད་ཅེས་གསུངས་འདུག། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱལ་ས་ལོན་ཌོན་དུ་དབྱིན་ཡུལ་བོད་ཀྱི་ཐེབས་རྩ་དབུ་བརྙེས་ནས་ལོ་ངོ་25ཧྲིལ་པོ་འཁོར་བའི་དུས་དྲན་ཐོག་ཕེབས་གནང་སྟེ། ཡུལ་དེར་རྟེན་གཞི་བྱས་པའི་བཙན་བྱོལ་བོད་མི་རྣམས་ལ་མཐུན་འགྱུར་གནང་བཞིན་པའི་རོགས་ཚོགས་ཁག་གི་ཚོགས་མི་ཚོ་ཐུག་འཕྲད་གནང་འདུག། ཕྱོགས་མཚུངས་དབྱིན་ཡུལ་སྐུ་ཚབ་དོན་གཅོད་ཁང་དང་བྷི་རི་ཊན་བོད་རིགས་ཚོགས་པ་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་བོད་རིགས་གཞོན་སྐྱེས་རྣམས་ལ་བོད་ཀྱི་གནད་དོན་ཆེད་བོད་མི་གཞོན་སྐྱེས་རྣམས་ནས་སེམས་ཤུགས་ལྡན་པའི་ངང་ནས་མཉམ་ཞུགས་དགོས་རྒྱུ་ཧ་ཅང་གི་གནད་འགག་ཆེན་པོ་ཆགས་ཡོད་སྐོར་དང་། གནས་ཡུལ་རྒྱལ་ཁབ་ཀྱི་ཡུལ་མི་དང་ལྷན་དུ་འབྲེལ་བ་དམ་ཟབ་དང་མཐུན་སྒྲིལ་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་ཀྱང་། སོ་སོའི་མི་རིགས་ཀྱི་ངོ་བོ་ནམ་ཡང་བརྗེད་རྒྱུ་མེད་པ་སོགས་ཀྱི་གསུང་བཤད་གནང་འདུག། སྐུ་ཚེ་རིང་པོ་ཞུ་ཡ་ཕན་གྱི་རེད་བ་དང་། དེ་ལ་ག་དུས་ནས་སྐུ་ཚེ་རིང་ཡང་རྒྱ་ནག་གཞུང་གི་གནོན་ཤུགས་འོག་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་བཀའ་བློན་མཆོག་དང་ལས་བྱེད་ཁག་ཅིག་ཨེ་ཤི་ཡ་ཞི་བདེ་ནང་པའི་ཆོས་ཚོགས་ཀྱི་ཚོགས་ཆེན་ཐོག་ཕེབས་ཞུགས་གནང་ཐུབ་མེད་པ་རེད། ཐོག་མ་ཡིན་ན་བོད་པ་སྐྱབས་བཅོལ་གྱི་ལག་དེབ་སེར་པོ་ལེན་མཁན་ཚང་མ་ཡོང་ཆོག་གི་མ་རེད་ཟེར་ཡ་བྱས། ད་དེའི་གཞུག་ལ་ཉི་མ་ཁ་ཤས་ཡར་ཞུ་གཏུག་རེ་བྱས། ཁོ་རང་ཚོ་ནང་ཁུལ་སྐད་ཆ་མང་པོ་བྱས་བྱས་ནས་ཨ་ནི་ད་སེར་པོ་ཡོང་མཁན་གཞན་པ་དེ་གྱད་དེ་ད་འགྲོ་ཆོག་པ་བྱུང་བ་རེད། འགྲོ་ཆོག་པ་བྱུང་རྗེས་ད་ང་ཚོ་ཆོས་རིག་ལས་ཁུངས་རང་དང་འབྲེལ་བ་ཡོད་མཁན་གྱི་ད་དེ་ང་ཚོ་ཚོགས་མི་གསུམ་ད་བཀའ་བློན་བྱས་ཨ་ནི་རོགས་པ་གཉིས་བྱས། བྱས་བྱས་བྱས་ཨ་ནི་ལྷག་པར་དེའི་ནང་ནས་ད་ལྟ་ང་ཚོའི་རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་ཕ་གིར་བཞུགས་ཀྱི་ཡོད་རེད། དེ་ཁོ་ང་ཚོའི་ད་ལྟ་ཚོགས་མིའི་ནང་ལ་དེ་ཡོད་མ་རེད། དེ་ཕ་ནས་ཁོ་བཅར་ཡ་ཡིན་དུས་དེ་ཡས་ཕེབས་མ་ཆོག་བཟོས་བྱས་ནས་ཨ་ནི་ཕེབས་མ་ཆོག་དེ་ཡས་བི་ཟ་མ་སྤྲད་པ་ཙམ་མ་ཡིན་པ། བྷེ་ལེག་ལིསི་ཟེར་ཡ་དེ། ད་ཨིན་ཇིའི་ནང་བྷེ་ལེག་ལིསི་ཟེར་ཡ་བཟོ་འདྲ་དེའི་ནང་ལ་བཞག་བྱས་ནས། ཨ་ནི་དེ་འདྲས་བྱས་དེ་འདྲས་བྱུང་བ་རེད། ད་ཅིག་དེ་ད་སོག་པོའི་གཞུང་དང་སོག་པོ་རང་གི་ཐོག་ནས་ང་ཚོ་བོད་པ་ལ་ལྟ་ཚུལ་དང་ཅིག་འགྱུར་བ་ཕྱིན་པ་དེ་འདྲ་ག་དགོས་ཀྱི་མ་རེད། ཨ་ནི་སོག་པོ་རྒྱལ་ཁབ་དང་མི་རིགས་གཉིས་ང་རང་ཚོ་བོད་པའི་བར་དུ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་ང་ཚོ་སྤུ་གུ་ཚད་མ་ནང་བཞིན་རེད་ལབ་བྱས་ནས་དེ་དང་དེ་བཞིན་བྱས་བྱས་ང་ཚོ་འབྲེལ་བ་བཟང་པོ་ཡོད་དང་ཡོད་མུས་རེད། ད་ཡིན་ན་ཕ་གིའི་ས་ཆའི་བབ་ཀྱི་གནས་སྟངས་བྱས་ཨ་ནི་རྒྱ་མིའི་གི་བྱེད་སྤྱོད་དེ་འདྲས་བྱས་བྱས་ནས་ཨ་ནི་ད་རེས་དེ་འདྲས་བྱས་བྱས་ཁོང་ཚོ་ད་དེ་འདྲས་བྱུང་པ་ཡིན་ཙང་བྱས་ཙང་ད་དེའི་གི། དེ་ཡང་ཟླ་བ་འདིའི་ཕྱི་ཚེས་21ནས་24བར་དུ། སོག་པོའི་རྒྱལ་ས་ཨུ་ལན་བྷ་ཊར་དུ། ཨེ་ཤི་ཡ་ཞི་བདེ་ནང་པའི་ཆོས་ཚོགས་ཀྱི་ཚོགས་ཆེན་ཐེངས་11པ་དེ་སྐོང་ཚོགས་གནང་ཡོད་པ་རེད། སྤྱིར་དབྱིན་སྐད་དུ་Asian Buddhist Conference for Peace ཞེས་དང་། ཡོངས་གྲགས་སུ་ABCP ཞེས་འབོད་པའི་ཆོས་ཚོགས་འདི་ཡིས། ད་བར་ཐེངས་10འི་རིང་ནང་པའི་རྒྱལ་ཁབ་ཤྲི་ལང་ཀ་དང་རྒྱ་གར། ཉི་ཧོང་། ལའོ་སི། ད་ག་ནང་བཞིན་མང་ཤོས་དེ་སོག་པོ་བཅས་སུ་ཚོགས་ཆེན་སྐོང་ཚོགས་གནང་ཡོད་པ་རེད། ཨེ་ཤི་ཡའི་ཞི་བདེ་ནང་པའི་ཆོས་ཚོགས་ཐེངས་11པ་དབུ་འབྱེད་ཐོག་ལ་ཡང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བརྙན་འཕྲིན་བརྒྱུད་འཚམས་འདྲིའི་གསུང་འཕྲིན་བཀའ་དྲིན་ཡང་སྩལ་གནང་ཡོད་པ་རེད། དེ་རིང་ད་ལྟ་བོད་ཀྱི་སོག་ཡུལ། བོད་ཀྱི་རྒྱལ་ས་ལ་ཡ་གང་ལྟར་ད་རྒྱལ་སྤྱིའི་ནང་པའི་ཚོགས་འདུ་དེ་འདྲ་ཅིག་སྔས་མ་ང་དེ་ཐེངས་མ་དང་པོ་ཚོགས་འདུ་དེ་བྱས་ནས་སོག་ཡུལ་སླེབས་པ་རེད། ཨ་ནི་དེ་རིང་ཁྱེད་རང་ཚོ་དེ་ཚོགས་འདུ་འདུག་སེ་གནང་གི་ཡོད་པ་འདྲ། ཨ་ནི་དང་པོ་དེ་ཁྱེད་རང་ཚང་མ་ལོག་ལ་འཚམས་འདྲི་ཞུ་ཡ་ཡིན། ཡང་ཉེ་དུས་རེས་གཟའ་སྤེན་པའི་ཉིན་བོ་དྷི་ཨོ་སི་ཀྲེ་ལི་ཡའི་གཞན་ཕན་ཚོགས་པ་དབུ་བརྙེས་ནས་ལོ་ངོ་30འཁོར་བའི་མཛད་སྒོ་ཞིག་ཨོ་གླིང་རྒྱལ་ས་ཁེན་བྷ་རར་རྟེན་གཞི་བྱས་པའི་རྒྱལ་སྤྱིའི་ཐོག་སྙན་གྲགས་ཆེ་བའི་གཞུང་གཉེར་ཁེན་བྷ་ར་གཙུག་ལག་སློབ་གྲྭ་ཆེན་མོར་ཚོགས་ཡོད་པ་དང་། མཛད་སྒོའི་ཐོག་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་མཚོ་སྒོ་ལྷག་པ་ལགས་སྐུ་མགྲོན་གཙོ་བོར་ཕེབས་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསོལ་སྩལ་གནང་བའི་གསུང་འཕྲིན་སྒྲོག་སྦྱང་གནང་བ་མ་ཟད་གསུང་བཤད་ཀྱང་གནང་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་ནང་ཚོགས་པ་ཐོག་མར་གསར་འཛུགས་གནང་མཁན་ཀོ་ལིན་བྷཊ་ལར་བཟའ་ཚོ་རྣམ་གཉིས་ཀྱིས་ནང་ཆོས་ཀྱི་བསླབ་བྱའི་སྙིང་པོ་བྱམས་བརྩེ་ལྡན་པའི་གཞན་ཕན་གྱི་ལས་གཞི་བརྩམས་དང་རྩོམ་བཞིན་པར་བསྔགས་བརྗོད་རྒྱ་ཆེ་མཛད་པ་མ་ཟད། ཚོགས་པ་དེས་བོད་ཕྱི་ནང་གི་བོད་མི་མང་པོར་ཕན་ཐོགས་གནང་ཐུབ་ཡོད་པར་ཐུགས་རྗེ་ཆེ་ཞེས་གསུངས་གནང་འདུག་སྐབས་16པའི་བོད་མི་མང་སྤྱི་འཐུས་རྣམས་ཕྱི་ནང་ཡུལ་གྲུ་ཁག་ཏུ་གྲོས་ཚོགས་འཐུས་མི་སོགས་གནད་ཡོད་མི་སྣ་མང་དག་ཞིག་མཇལ་འཕྲད་དང་། བོད་དོན་རྒྱབ་སྐྱོར་སྔར་ལྷག་ཐོབ་ཐབས་ཆེད་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུའི་ལས་རིམ་ཡོད་པ་ལྟར། བོད་མི་མང་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ཀྱིས་སྣེ་ཁྲིད་པའི་ཐོག་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། སྤྱི་འཐུས་ཚེ་རིང་ལྷ་མོ་ལགས་བཅས་ལས་གྲུབ་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས། ཕྱི་ཚེས་18ཉིན་འགོ་འཛུགས་གནང་སྟེ། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དང་གྲོང་ཁྱེར་ནིའུ་ཡོག་བཅས་སུ་ཨ་རིའི་གྲོས་ཚོགས་འཐུས་མི་མང་དག་ཞིག་དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་བ་དང་། ད་ག་ནང་བཞིན་རང་རིགས་མི་མང་རྣམས་ལ་གསུང་བཤད་དང་སྐད་ཡིག་སློབ་གྲྭའི་མཛད་སྒོའི་ཐོག་མཉམ་ཞུགས་བཅས་གནང་སྟེ། རེས་གཟའ་སྤེན་པའི་ཉིན་ལས་དོན་ཡོངས་སུ་མཇུག་སྒྲིལ་ཡོད་པ་རེད། ཕྱོགས་མཚུངས་སྤྱི་འཐུས་རྣམ་པས་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་ཨེ་ཤི་ཡའི་སྡེ་ཚན་དང་། རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ཨེ་ཤི་ཡའི་ཉམས་ཞིབ་པ་སོགས་འབྲེལ་ཡོད་འགོ་ལས་ཁག་དང་ཡང་མཇལ་འཕྲད་ཀྱིས་བོད་དོན་སྐོར་ལ་བཀའ་བསྡུར་གནང་བ་དང་། གཞན་ཡང་ཨ་རི་རླུང་འཕྲིན་ཁང་དང་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་བཅས་ཀྱི་བཅར་འདྲིར་དང་ལེན་སོགས་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་ཁོ་ལ་ཚང་བསོད་ནམས་སྟོབས་རྒྱལ་མཆོག་བདུན་ཕྲག་སྔ་མའི་རེས་གཟའ་ཕུར་བུའི་ཉིན་རྒྱ་གར་བྱང་ཕྱོགས་པུར་ཝ་ལ་ས་སྐྱ་གཞིས་ཆགས་སུ་ཕེབས་གནང་ཡོད་པ་རེད། ནང་སྲིད་བཀའ་བློན་མཆོག་གིས་གཞིས་ཆགས་སྤྱི་ཁང་དུ་མི་མང་ལ་གསུང་བཤད་གནང་བའི་སྙིང་དོན་དུ། སྐབས་15པའི་བཀའ་ཤག་གི་5་དང་50འི་འཆར་སྣང་སྐོར་དང་། ཤེས་ཡོན་སྤྱི་དང་ལྷག་པར་དུ་རིགས་གཅིག་རྐང་འཛིན་གྱི་ཚད་མཐོའི་ཤེས་ཡོན་ལྡན་པའི་བོད་ཕྲུག་གང་མང་གསོ་སྐྱོང་ཐུབ་རྒྱུར་སྤྱི་སྒེར་ཚང་མས་ཤུགས་སྣོན་སྐྱོན་དགོས་གལ་དང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་ཕམ་སྐྱེ་གཞིའི་བྱ་བ་ཅུང་ཟད་ཙམ་ཡང་མ་བྱས་པར། ཚང་མས་བསམ་གྲོས་གཅིག་ཏུ་བསྒྲིལ་ཏེ་བོད་སྤྱི་པའི་རྩ་དོན་ཐོག་སྒོ་གསུམ་ནུས་པ་གཅིག་ཏུ་བསྒྲིལ་ཏེ་ལས་ཀ་བྱེད་དགོས་པ་སོགས་ཀྱི་ལམ་སྟོན་གསུང་བཤད་གནང་འདུག་མཛད་སྒོའི་ཐོག་ས་གནས་འགོ་འཛིན་གྱིས་དམིགས་བསལ་སྙན་སེང་ཞུས་པ་བཞིན། བཀའ་བློན་མཆོག་གིས་གཞིས་ཆགས་དེའི་ཁྱབ་ཁོངས་སྤྱི་དོན་ལྷག་བསམ་ཅན་རང་ལོ་84སོན་པ་ཨ་བུར་ཞུ་བ་ཞིག་དང་། དབང་འདུས་རྒྱལ་པོ་ཞུ་བ་གཉིས་སོ་སོའི་གཞིས་ཆགས་ཀྱི་མ་ཎི་ལག་འཁོར་གསར་བཞེངས་དང་། མི་མང་ཞལ་འདོན་ཁང་ནང་འཛིན་ཆས་གསར་ཉོ། སྤྱི་པའི་མཆོད་མེ་ཁང་གསར་རྒྱག་བཅས་ཀྱི་ཆེད་དུ་དངུལ་འབུམ་ཁ་ཤས་སྦྱིན་བདག་གནང་བར། བསྟོད་བསྔགས་རྒྱ་ཆེ་དང་བཅས་ཐུགས་རྗེ་ཆེ་ཞུའི་མཇལ་དར་ནང་མཛོད་རེ་ཕུལ་གནང་འདུག་དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་ཡོད་པས། ཉིན་རེའི་ལས་རིམ་ཆ་ཚང་བ་གཤམ་གྱི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། སང་ཉིན་ཡང་བསྐྱར་མཇལ་ཡོང་།